ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཕོ་ཊོ་ཤོབ་གི་ནང་ལ་འདི་འདྲའི་འདྲ་བོ་ཅིག་བཟོ་བ་ཞིག་ད་འདི་ཊིམ་བྷ་སི་ལ་ཡོད། འདི་ད་ཞིག་སྒྲ་འདི་ཐང་ཐང་ལས་མི་འདུག་ཡང་བསྐྱར་སྒྲ་ཞིག་བཅུག་ན་མ་གཏོགས། ད་འདི་ཁ་ཐུག་ཁ་ཐུག་དབྱིན་ཇི་འདི་མ་མཐོང་བ་ཞིག་ནི་ཡང་ག་ལེ་དེས་འདུག་ཕོ་ཊོ་ཤོབ་འདི་སྒོ་ཕྱེ། ཨ་ནི་ཤོག་ངོས་གསར་བ་ཅིག་ལེན་རེད་ད། ཤོག་ངོས་གསར་བ་ཅིག་ལེན། འདི་1280་བཞག་ད་ཡོད། ད་འདི་སོ་སོའི་ཆེ་ཆུང་ག་ཚོད་བཞག་བཞག་སོ་སོའི་དེ་རེད་འདུག་ག་དེ་720་དེ་ད་ག་རང་བཞག 75་བཞག་ཨོ་ཁེ་རེད། ཡ། ད་འདི་ནག་པོ་འདྲ་བོ་ཞིག་བཟོ་ར་འདི། འབའ་ཞིག་འདི་རྫ་མ་འདྲ་བོ་ཞིག་འདུག་འོག་དེ་རེད། ཨོ་འདི། དེ་འོག་མ་དེ་ཅི་ད་དབྱིན་ཇི་དེ་མཐོང་མི་འདུག་ངས་འདི། ཨོ་འདི་ནེམ་དེ་གི་ཀ་ལར་དེ་འདྲ་ནག་པོ་ནག་ཅང་སྒང་ལ་ཅིག་ཞུ། ཨོ་ཁེ་ཞུ། ཨ་ནི་དེ་སྒང་ལ་ཅིག་ཞུ་ཞིག་ད། ཨོ་དེ་བ་རེད། འདི་ལ་འོར། ཡ། ད་ཡི་གེ་དེ་དཀར་པོ་དཀར་རྐྱང་སྒང་ལ་བཞག་ཞིག་ད། དེ་160་འདྲ་བོ་ཞིག་བཞག་ན་དེ་ག་ཚོད་ཞིག་ཆེ་ཆུང་། 60་བཞག་ད། འོ་དེ་ད་དེ་འགྲིག་མི་འདུག་དེ་ཡོང་ཡོད་ས་མ་རེད། ད་དེ་150་རང་འཇགས་བཞག་བཞག་ཡིན་ད། ད་དེ་ཕལ་ཆེར་ལ་ཡར་ཐེབས་པ་ཅིག་ལས་སོ། དེ་ཡོད་མ་རེད། ལ་ཡར་ཐེབས་པ་ལས་ན་སེར་པོ་སེར་པོ་ཅིག་ཡོད་ན་འགྲིག་གོ་རེད། ལ་ཡར་ཐེབས་པ་ཅིག་ལས་སོང་། ད་150་ད་ག་རང་བཞག་ཨ་ནི་ཡིག་གཟུགས་ག་རེ་བཞག་སྙིང་འདོད་ན་སོ་སོ་དེ་བཞག་འདི་བཞག་ད་འདི་ག་རེ་བྲིས་དགོས་རེད་ལབ་ན་ད་ག་རེ་བྲིས་དགོས་རེད། དུ་སུ་ད། དབྱིན་ཇི་རེད་དོ། དེ་བོད་ཡིག་བྲིས་ཡིན་ད། བོད་ཀྱི། ཨོ་ཁེ། ལེ་བ་ཆི། ད་ང་འདི་རྟགས་གསལ་འགྲོ་ཅིག་ཡིན་ད་ལ་མ་འགྲོ། ད་འདི་ལ་ཡར་ཐེབས་པ་ཅིག་འགྲོ་དེ་སུབ་ཞུ། ཨོ་ཁེ། ད་ང་ཚོས་ཚོན་ཁ་ཤས་ཅིག་བཏང་དགོས་རེད་དེ། FX ནང་ལ་འགྲོ། འདི་དེ་བཏང་ཤུལ་དེ་ཨོབ་ཤན་འདི་ནང་ལ་འགྲོ། འདི་དང་པོ་ཨ་ནི་འདི་རེད། Outer Glow ནང་ལ་འགྲོ། དེ་ཚོན་ཁྲ་ནང་ལ་འགྲོ། ཚོན་ཁྲ་དེ་འགྱུར་བ་བཏང་ཡ་རེད། ཚོན་ཁྲ་འགྱུར་བ་ག་ཚོད་བཏང་དགོས་རེད། ད་འདི་བོད་ཡིག་བཞག་བཞག་འདུག་དེ། ཡ། ད་F7། འདིར་བཞག 703000་རེད་ཤག་ཨོ་ཁེ་ཅི། ཡ། འདི་12་འདྲ་བོ་ཅིག་བཞག་ཤག་ད་ལྟ་ཆེ་ཆུང་སོ་སོའི་གར་བཞག་ཡོད་ན། དེ་མཐའ་གི་དམར་པོ་ཅིག་འདུག་དེ་གི་ཆེ་ཆུང་རེད། ཨོ་ཡ། ཨོ་ཁེ། ད་དེ་རྗེས་ལ་ཀ་ལར་ནི། ཀ་ལར་ཨོ་ཝར་ལེ་ལ་དེ་ནང་ལ་འགྲོ། འདི་ནང་འགྲོ། ད་དེ་དམར་པོ་དམར་རྐྱང་ཤར་སོང་ཨ། ད་དེ་བརྗེ་པོ་རྒྱག་ཡ་རེད། བརྗེ་པོ་རྒྱག་ཡ་རེད། ཚོན་ཁྲ་དེ་ཚོན་ཁྲ་སྒང་ལ་ནེམ། ཨ་ནི་དེའི་ཨང་གྲངས་དེ་བརྗེ་པོ་རྒྱག་ཡ་རེད། CD7E2E་རེད་ཤག་ཨོ་ཁེ་ཅི། ད་དེ་ཕར་100་100་100་སྒང་ལ་དེ་མིན་ན་ཕར་ཤི་ཤོ་100་100་སྒང་ལ་བཞག་ད་དེ་གཞུག་ལ་སེ་ཏི་ཡ་ལ་འགྲོ་རེད། ད་སེ་ཏི་ཡ་ནང་དུ་ནག་པོ་ནག་རྐྱང་རེད་དོ། དེ་བརྗེ་པོ་རྒྱག་ཡ་རེད་ཡང་། ད་སེ་ཏི་ཡ་ནང་ནི། 872D ཨ་ནི་ཀླད་ཀོར་F། ཀླད་ཀོར་F། དེ་འགའ་དེ་འགའ། ཨ་ཡ། ད་དེ་ཚོ་ནི་ཆེ་ཆུང་སོ་སོའི་ག་ནས་བཞག་ཡིན་ན་ཕ་གི་ཐ་ཤན་དེ་ཚོན་ཁྲ་ད་ད་ཧ་གོ་ད། ད་10་དང་15་འདྲ་བ་ཅིག་བཞག་ཆོག་ཨ་ནི་ཡ་གི། ཨོ་དེ་དེ་ཡ་གི་དེ་ཡང་ཅི་ཡོད་ཅི་ཡོད། ཨོ་ཁེ། ད་འདི་ཕར་ཤི་ད་ཕ་གི་ཚོན་ཁྲ་དེ་ད་ད་ཧ་གོ་སོ་སོ་ག་ཚོད་ཚོད་དགོས་ཡོད་མེད། ཨོ་ཁེ། འདུག་སེ། ད་དེ་གཞུག་ལ་inner glow། inner glow། inner glow ནང་བཞིན་འགྲོ་ཞིག་ད། inner glow། ད་དེ་ནས་ནི་དང་པོ་ཡ་གི་scanner ལབ་ཡ་ཅིག་འདུག་དེ་བརྗེ་པོ་རྒྱབ། དེ་བརྗེ་པོ་རྒྱབ་ནས་མར་ཤོག་ཏུ་དེ་ color dodge ལབ་ཡ་ཅིག་འདུག་ཨ་ཁེ། དེ་བཞག་ད་ཚོན་ཁྲ་དེའི་ནང་ལ་ཡང་ཁ་ཤས་ཅིག་རྒྱབ། E5C ནས་238རེད་དོ། ཨོ་ཁེ། ད་འདི་ཕར་ཞིག་དེ་ཅིག་ད་ཚོད་འཛིན་འགྱུར་བ་འགྲོ་སོང་བ། ད་འདི་10་འདྲ་བོ་ཅིག་བཞག་ཞིག་དེ་ཆེ་ཆུང་། ཨོ་ཁེ། ད་དེ་སོ་སོ་ག་རེ་རེ་བཞག་ནས་འགྲོ་ན་བཞག་ན་འགྲིག་གོ་ད། 10་ཟེར་བཞག་ཞིག་ད། ཨོ་ཁེ་ད་ཚར་ཞིག་ད། ད་ག་རེ་རེད་ཟེར་ན་ནི་འོ་འདི་འདི་སྒང་ནས་ནི་གཡོན་ཕྱོགས་ཞུ་ནས་དེ་གཅིག་ཞུ་ཞུ་ད་དེ་rasterize type ལབ་དེ་གཅིག་ཞུ་ནས་དེ་གི་ཕར་ཁི་ཚིག་གི་ཅིག་གདོང་དེ་བ་ཆགས་རེད། ཨ་ནི་བུ་རུ་ཤུ་སུབ་ས་དེ་སོབ་སོབ་དེ་སྒང་ལ་བཞག་ནས་དེ་སོབ་ད་འདྲ་བ་ཞིག་བཟོས་ད་ཡང་མ་བཟོས་ན་འགྲིག་གི་བཟོས་ན་འགྲིག་གི་དེ་ཡི་འདྲ་བ་ཞིག་སོབ་སོབ་དེ་འདྲ། གཡོན་ཕྱོགས་ཤིག་མོ་སི་གཡོན་ཕྱོགས་ཤིག་ད། དེ་འདྲ་བོ་ཞིག་ད་དེ་མཐོང་གི་འདུག་ཁོ་འགྱུར་བ་འདྲ་བོ་འགྲོ་འགྲོ་བསྡད་པ་ཅིག་འདུག་དེ་བས་འདྲ་བོ་བཏང་། དེ་མིན་ད་ཤེས་རང་ཡིན་ད་ད། ཨོ་ཁེ་ད་ཡིན་གྱི་རེད། ད་དེ་ཅི་ཞུ། ཨ་ནི་ཨོ་ཁེ་ཅི་ཞུ་ད་དེ་རེད། ད་ཚར་ད་འདི་ནང་འགྲོ། ཕིལ་ཊར་དང་ཌིས་ཊོར་ཅིག་དེ་གི་ནི་ཟིན་གིན་ཟིན་ཟིན་ལབ་ཡ་ཅིག་ཡོད་ད་དེ། འོ་འདི་ནང་འགྲོ། ད་དེ་གི་ཡི་གེ་དེ་ཚོ་ཨ་ཅོག་པ་ཅོག་འགྲོ་ཅིག་བཟོ་ཡ་ཅིག་ད་ཨང་ཀི་ལྔ་ལྔ་སྒང་ལ་བཞག་ཅིག་ད་ལྔ་ལྔ་སྒང་བཞག་ད་དེ་འགྲིག་ཅིག་ད་དེ་འོག་གི་དེ་ཚོ་ད་སྒང་གི་དེ་ད་ག་རང་བཞག་འོ་འདི་འགྱུར་བ་འགྲོ་སོང་ཨ་ཅོག་ཅོག་ཅོག་འགྲོ་ཅིག་ཆགས་སོང་། འོ་འདི་ཅིག་ད་དེ་གི་ནི་ག་རེ་བྱེད་དགོས་རེད་ཟེར་ན་ང་ཚོས། ད་པར་གཅིག་ལེན་དགོས། ད་མེ་འབར་དེ་ནི་མེ་པར་གཅིག་ལེན་ག་བྱེད་དགོས་པ་རེད། མེ་པར་གཅིག་ལེན་ག་བྱེད་དགོས་པ་རེད། ད་པར་གཅིག་ད་ང་བཀྲ་ཤིས་སྒྲོན་ལོར་གཅིག་བྱེད་དེ་ཡིན་གྱི་གུ་གུལ་ནང་ཚེ་ག་ཅིག་ད་ཡོད། ཕའིལ་ཨོ་ཕན་གཅིག་ད་དེ་ཌེསི་ཊོབ་སྒང་ལ་བཞག་ཤིང་ཌེསི་ཊོབ། འོ་དེ་དེ་བ། དེ་ལས། ད་དེ་ཆེན་པོ་འགྲོ་བ་ད། འདི་ཕར་ཀོན་ཊོལ་T ནེམ་ད་ནི་དེ་ཆུང་བ་བཏང་ས་དེ་ལེགས་རེད། དེ་ཆུང་ཆུང་འགྲོ་ཆེན་པོ་གང་ཅིག་བཞག་བཞག་ན་འགྲིག་རེད་ད། དེ་དང་ཡང་མི་མ་འདྲ་མ་འདྲ་བཞག་ཡིན་ན་ནི་མ་འདྲ་མ་འདྲ། ཡང་ཆུང་ཆུང་འདྲ་བོ་དེ་ངས་འདི་གཉིས་གསུམ་ཅིག་བཞག་བཞག་གོ། དེ་ཡང་སོ་སོས་མ་འདྲ་མ་འདྲ་བཞག་ཆོག་རོ། བཞག་ནས་འགྲོ་ན། ཨེ་པི་ཅི་སུ། ཨེ་པི་ཅི་སུ། ད་འདི་སྒང་དུ་ནི་དེ་ཅིག་བྱས་ནས་ནི་ཅེ་ནལ་ཅིག་ལ་ཡང་ཞིག་འགྲོ། ཅེ་ནལ་འདི་ནི་འོ་དེ་འོག་གི་དེ་ལ་ནི་ ཀོན་ཊོལ་དང་ཨ་ནི་ཀི་ལིག་ཅིག་ཞུས་ད་ནི་མའོ་སི་གི་ཀི་ལིག་ཞུས་ད་འདི་རྟགས་རྒྱག་བཞག་གི་རེད། རྟགས་ཅིག་རྒྱབ་ཤོག་སར་སར་ཅིག་སེབ་སེབ་ཅིག་འོ་འདི་ད་འདི་ཅིག་ནི་ཚུར་ཡོང་དུས་ཙམ་པ་ལ་དེ་ཀོན་ཊོལ་ཇེ་ཅིག་ནེམ་ད་ཁོ་ད་ག་རང་ཡར་སླེབས་སོང་ཅིག་འོ་འདི་སྒང་ལ། ཨ་ནི་ད་ག་རེ་ཡོད་རེད་ཟེར་ན་འདི། ད་འདི་གཉིས་གསུམ་འདི་ཀོ་པི་རྒྱག་དགོས་པས་ན་ཀོན་ཊོལ་ཌི་ཅིག་ཡིན་ནི་དེ་གི་ནི་དེ། ཀོན་ཊོལ་ག་གི་རེད། ཨ་ནི་དེ་འོག་ལ་འགྲོ་གི་འདུག་འདི། ཀོན་ཊོལ་ཇེ་ནེམ་འདི་ཀོན་ཊོལ་ཇེ་འདི་ཐེ་བ་ལེན་འོང་དུས་ཀོ་པི་རྒྱབ་བཞག་མི་རེད། ཨོ་རི་ཇི་ནལ་ཡིག་གི་དོན་བཟོ་འགྲོ་ཞིག་ལེན་འོང་། ཀོན་ཊོལ་ཇེ། ཨ་ཡ་འདི་སི་འདྲ་བ་མེད། ད་ག་རེ་བཞག་བཞག་ད་སོ་སོ་ག་འདྲས་བཞག་ཡིན་ན་འདི་ཁུ་ཤི་ཅི་ནས་བཞག་དེ་འདི་འགྲོ་རེད། མི་ངན་དུ་ཅི་ནས་བཞག་ཞིག་ད་ཆུང་རུ་དང་། ཆུང་རུ་དང་། ཨོ་ཁེ། འདི་ཀོན་ཊོལ་ཇེ་ཅིག་ནེམ་ད་ཡང་ཅིག་ཐེ་བ་ལེན་ལས་སོང་ཨ། ཨོ་ཁེ། འདི་དེའི་པར་ལ་བཞག་ཤོག་ད་ག་རེ་མེད། ད་མི་མ་འདྲ་བ་བཞག་སྙིང་བྲོ་ན་དེ་བཞག་ཤོག་མི་ད་གཅིག་པ་བཞག་བཞག་ཡིན་པ་དེ་ཆ་ཚང་། ཨོ་ཁེ། ད་ལྟ་ཞིག་བོད་ཡིག་གི་དེ་ཀ་ལ་དེ་དེ་སི་ཌག་འདྲ་བོ་ཟེར་ན་དེ་ལྟ་ཡིན་ཡོད་ས་རེད། ད་དེ་བུ་རུ་ཤི་གི་སོབ་སོབ་དེ་གི་སུབ་དེ་ཤི་སུབ་ཤི་ཆ་ཚང་དེ་སུབ་སུབ་ཡ་རེད། དེ་དེ་སི་སུབ། ཨ་ཡ་ད་སུབ་སུབ་ཡ་དེ་དེ་སུབ། ཨ་ཞི། ཨོ་ཁེ། དེ་གང་ལ་ཞི། འདི་སུབ། ཨོ་ཁེ། ད་འགྲིག་པ་ཅིག་ད་འདུག་སེ་རེད། ད་འདུག་སེ་འདྲ་བོ་བཞག་ཅིག་ད་ཕན་ཚུན་འགྲོ། ཨོ་ཁེ། ད་ཚར་སོང་། འདུག་སེ་རེད། ཨོ་ཁེ།